དེང་སྐབས་ཡུ་ཀེ་རེན་གྱི་གཡུལ་སའི་མདུན་ཕྱོགས་ཀྱི་གྲོང་ཁྱེར་བཱག་མུད་ཀྱི་ནང་ལ་ཡུ་ཀེ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་བཙན་འཛུལ་དམག་དཔུང་ལ་ཁ་གཏད་འཐབ་རྒོལ་བྱེད་བཞིན་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་དཔུང་དམག་གིས་དེ་སྔའི་ཨུ་རུ་སུའི་དུས་རབས་ཀྱི་མེ་སྒྱོགས་རྙིང་པ་T-72ཞེས་པ་དེ་དག་བེད་སྤྱོད་བྱེད་ཀྱི་ཡོད་པའི་རྐྱེན་གྱིས་དགྲ་བོར་ཁ་གཏད་བཅར་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཡུ་ཀེ་རེན་གྱི་དམག་མི་ཝིག་ཊར་གྱིས་བརྗོད་དོན། ང་ཚོའི་གོ་མཚོན་འདི་ཚོ་1960་རེ་གྲངས་ཀྱི་དུས་སྐབས་ཀྱི་རེད། ཡིན་ན་ཡང་ཁོང་ཚོའི་མཚོན་ཆ་དེ་ཚོ་1980་གྱ་གྲངས་ཀྱི་ཡིན་ཙང་ཁྱད་པར་ཆེན་པོ་ཡོད་རེད། ཡུ་ཀེ་རེན་གཞུང་གིས་གསུངས་དོན་དུ་ཁོང་ཚོ་ལ་འཇར་མ་ནིས་བཟོས་པའི་ལེའོ་པར་རམ་གཟིག་ཁྲའི་མདོག་ཅན་གྱི་མེ་སྒྱོགས་འདི་དག་གི་དགོས་མཁོ་ཆེན་པོ་ཡོད་པ་དང་། ཡུ་རོབ་ཡུལ་ཁག་གི་དྲག་ཆས་གོ་མཛོད་ཀྱི་ནང་ལ་མེ་སྒྱོགས་འདིའི་རིགས་ཧ་ཅང་མང་པོ་ཡོད་པ་རེད། ཡུ་ཀེ་རེན་དང་དེའི་མཐུན་ཕྱོགས་ནུབ་ཕྱོགས་པའི་ཡུལ་ཁག་གི་ཕྱོགས་ནས་འཇར་མ་ནིའི་ཐོག་ལ་གནོན་ཤུགས་ཆེན་པོ་སྤྲོད་བཞིན་པར་ལྟོས་མེད་ཀྱིས། རེས་གཟའ་ཟླ་བའི་ཉིན་མོ་འཇར་མ་ནི་གཞུང་གིས་ལེའོ་པར་མེ་སྒྱོགས་འདི་དག་མཁོ་སྤྲོད་བྱེད་སྲིད་ཀྱང་། འདིའི་ཐད་ལ་ད་ལྟ་ཐག་གཅོད་འཕྲལ་མྱུར་ཞིག་བྱེད་ཀྱི་མིན་ཞེས་གསུངས་ཡོད་པ་རེད། འཇར་མ་ནིའི་བདེ་སྲུང་བློན་ཆེན་བོ་རིས་ཀྱིས་གསུངས་དོན། གནད་དོན་འདིའི་ཐད་ལ་ཕན་གནོད་ཀྱི་གནས་ཚུལ་ཚང་མ་ལ་ང་ཚོས་དཔྱད་ཞིབ་བྱེད་དགོས་ཀྱི་རེད། རྒྱལ་ཁབ་གཞན་ཁག་གིས་ཀྱང་ཡུ་ཀེ་རེན་ལ་འཇར་མ་ནིས་བཟོས་པའི་མེ་སྒྱོགས་འདི་དག་མཁོ་སྤྲོད་བྱེད་རྒྱུར་འཇར་མ་ནི་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་པོ་ལན་གྱིས་འཇར་མ་ནིའི་བཀའ་འཁྲོལ་ཡོད་མེད་ལ་མ་ལྟོས་པར་མེ་སྒྱོགས་འདི་དག་མཁོ་སྤྲོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། པོ་ལན་གྱི་སྲིད་བློན་མ་ཐེའུ་སི་མོ་ར་ཝེ་སི་ཁི་གིས་གསུངས་དོན། W ramach małej koalicji, jeśli by nie ང་ཚོ་ཡུལ་ཁག་མཐུན་ཚོགས་ཆུང་ཆུང་ཞིག་གི་ཆ་ཤས་ཡིན་པའི་ཆ་ནས་འཇར་མ་ནི་མཐུན་ཚོགས་འདིའི་ནང་ལ་མེད་ཀྱང་། ང་ཚོས་རྒྱལ་ཁབ་གཞན་ཁག་ཅིག་དང་མཉམ་དུ་མེ་སྒྱོགས་འདི་ཚོ་ཡུ་ཀེ་རེན་ལ་མཁོ་སྤྲོད་བྱ་རྒྱུ་ཡིན། དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་འཇར་མ་ནིའི་ཕྱི་སྲིད་བློན་ཆེན་གྱིས། རྒྱལ་ཁབ་གཞན་ཁག་གིས་ཡུ་ཀེ་རེན་ལ་ལེའོ་པར་མེ་སྒྱོགས་འདི་དག་མཁོ་སྤྲོད་བྱ་རྒྱུར། ང་ཚོ་འཇར་མ་ནི་གཞུང་གི་ཕྱོགས་ནས་དགག་བྱ་བྱ་རྒྱུ་མིན་ཞེས་གསུངས་ཡོད་པ་རེད། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨ་ན་ལེ་ན་གིས་གསུངས་དོན། ད་ལྟའི་སྐབས་འདི་ལ་འདིའི་ཐད་ལ་ང་ཚོ་ལ་སྐད་ཆ་དྲི་མཁན་མ་བྱུང་། གལ་སྲིད་བྱུང་བ་ཡིན་ན་ང་ཚོས་འགོག་རྐྱེན་བྱེད་ཀྱི་མེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་བེན་ཇ་མིན་ཐེ་ལིས་ཀྱིས་གསུངས་དོན་བྱས་པ་ཡིན་ན། འཇར་མ་ནིའི་རྒྱལ་ནང་དུ་གཞུང་འཛིན་མཉམ་འབྲེལ་ཚོགས་པ་ནང་ཁོངས་སུ་འཁོན་རྩོད་ཡོད་པའི་རྐྱེན་གྱིས་དཀའ་རྙོག་འཕྲད་ཡོད་པ་རེད། It is actually the Chancellor. དངོས་འབྲེལ་དུ་འཇར་མ་ནིའི་སྲིད་གཞུང་དང་སྲིད་བློན་ཨོ་ལེབ་ཤོལ་ཙ་རང་ཉིད་ཀྱིས་མཐའ་མའི་ཐག་གཅོད་གནང་རྒྱུ་ཞིག་རེད། Say on this. འོན་ཀྱང་སྲིད་བློན་ཨོ་ལེབ་ཤོལ་ཙ་གིས་གནད་དོན་འདིའི་ཐད་ལ་འཕྲལ་མྱུར་གྱི་ཐག་གཅོད་གནང་རྒྱུར་འདོད་མོས་གནང་གི་མེད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཨུ་རུ་སུ་ཡིས་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་བྱེད་ཀྱི་ཡོད་པའི་རྐྱེན་གྱིས་འཇར་མ་ནི་གི་ཐོག་ལ་བློ་འཚབ་ཡོང་གི་ཡོད་པ་རེད། The Chancellery is enormously afraid of nuclear war. And འཇར་མ་ནི་ཡིས་རྡུལ་ཕྲན་མཚོན་ཆའི་དམག་འཁྲུག་གི་འཇིགས་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་ཚོའི་ཐོག་ལ་རྡུལ་ཕྲན་མཚོན་ཆའི་དམིགས་འབེན་བྱེད་སྲིད་པའི་ཚོར་སྣང་ཞིག་ཀྱང་ཡོད་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་བེན་ཇ་མིན་ཐེ་ལིས་གིས་འཇར་མ་ནི་ཡིས་མེ་སྒྱོགས་ཀྱི་གནད་དོན་འདིའི་ཐད་ལ་དུས་འགྱངས་ཇི་ཙམ་བྱས་ཀྱང་དེ་ཙམ་གྱིས་ཡུ་ཀེ་རེན་གྱི་མི་མང་གི་ཚེ་སྲོག་ལ་གནོད་འཚེའི་ཉེན་ཁ་ཇེ་ཆེར་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། That's a tragedy. ང་ཚོས་ཡུ་ཀེ་རེན་གྱི་ཐོག་ལ་གོད་ཆག་དེ་སྔོན་འགོག་བྱེད་རྒྱུར། ཡུ་ཀེ་རེན་ལ་དམག་འཐབ་ཀྱི་ནང་ལ་རྒྱལ་ཁ་གང་མྱུར་དང་མིའི་ཚེ་སྲོག་མ་ཤོར་བའི་ཆེད་དུ་མེ་སྒྱོགས་འདི་ཚོ་མཁོ་སྤྲོད་བྱེད་དགོས་ཀྱི་རེད། དེའི་བར་ན་ཨ་མི་རི་ཀ་དང་ཧྥ་རན་སི་ཡིས་ཡུ་ཀེ་རེན་ལ་དམག་རྒོལ་གྱི་མེ་སྒྱོགས་དེ་དག་མཁོ་སྤྲོད་གནང་རྒྱུའི་འཆར་གཞི་ཡོད་པ་དང་། སྲིད་དོན་ཉམས་ཞིབ་པ་ཕལ་ཆེ་བས་འཇར་མ་ནིས་བཟོས་པའི་ལེའོ་པར་མེ་སྒྱོགས་འདི་དག་གི་ནུས་ཤུགས་དང་དེ་དག་མཁོ་སྤྲོད་བྱ་རྒྱུར་གྲ་སྒྲིག་ཡོད་བཞིན་པའི་རྐྱེན་གྱིས། འདི་དག་གི་གནས་སྟངས་ལ་ཤིན་ཏུ་འོས་འཚམ་དང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་རེད།